ཡ་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་ལྷག་དཀར་སོང་ཙང་ཚང་མ་ལོ་ལ་ཡ་ལྷག་དཀར་བཟང་ཞེས་ཞུ་ཡ་ཡིན། ཨ་ནི་ཁ་སང་ང་ཚོ་མཚམས་འདྲ་བོ་དེ་དེ་ལ་ཡོད། ཆགས་སྡང་གཉིས་ཀྱི་ནང་ནས་སྡང་བ་ལམ་དུ་ཁྱེར་ཚུལ་ཟེར། ད་འདི་ཚར་སོང་། ད་འདི་ཚར་བ་བྱས། ད་དེ་རིང་ང་ཚོ་ཞུ་ཡ་འདི་འདི་གཉིས་ཀ་ཚར་བ་བྱས། ད་དེ་རིང་ང་ཚོ་ཞུ་ཡ་འདི་ཨ་ནི་ད་སྐྱེས་བུ་ཆེན་པོ་གི་ལམ་གྱི་ནང་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་སྟངས་གཅིག་དང་། ཨ་ནི་སྟོང་པ་ཉིད་ཀྱི་ཉམས་ལེན་བྱེད་སྟངས་ཟེར་བ་རེད། ད་སྟོང་པ་ཉིད་སྒོམ་སྟངས་ཅིག་རིམ་པ་འདྲ་བོ་ཞིག་གཉིས་ཡོད་དེ་རེད། གཉིས་ཡོད་པའི་ནང་ནས་ད་དེ་རིང་ང་ཚོ་སྟོང་པ་ཉིད་ཟེར་དེའི་སྐོར་ལ། དོན་དམ་སེམས་བསྐྱེད་ཟེར་ན་འདྲ་འདུག་སྟོང་པ་ཉིད་ཟེར་ན་འདྲ་འདུག་ཡང་ན་བདག་མེད་པ་ཟེར་ན་འདྲ་འདུག་འོ་དེའི་སྐོར་ལ་ཨ་ནི་ཉམས་ལེན་བྱེད་སྟངས་སྐོར་ལ་གསུང་གི་ཡོད་རེད། ད་ལག་ལེན་སོ་7་མའི་ཚིགས་བཅད་འདི་ལྟར་འདི་རེད། ཇི་ལྟར་སྣང་བ་དེ་ལྟར་རང་གི་སེམས་ཟེར། ད་ང་ཚོའི་གི་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་སྣང་གི་ཡོད་རེད་བ། ཨ་ནི་སྣང་ཚུལ་ལ་ཡ་དེ་ཞུ་བ། ཧེ་ལོ། ཕེབས་ཕེབས་ཤོག་ག་རེ། ཡ། ཡ་ད་ང་ཚོའི་གི་ཡུལ་ཅིག་སྣང་གི་ཡོད་རེད་བ། གཟུགས་སྒྲ་དྲི་རོ་རེག་བྱ་དེ་སྣང་གི་ཡོད་རེད་བ། དེ་དངོས་ཡོད་གནས་ཚུལ་ལ་ཡོད་རེད་ཡོད་མ་རེད་ཟེར་ན་ཡོད་རེད་ད། ང་ཚོའི་གི་དཔེར་ན་ངས་དེ་ཁ་པར་ཅིག་ངའི་ལག་པ་ལ་འཇུས་བསྡད་ཡོད་དེ། དངོས་ཡོད་གནས་ཚུལ་ལ་ཁ་པར་དེ་ཡོད་རེད་ཡོད་མ་རེད་ལབ་ན་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་ལ་ཡོད་རེད། ཁ་པར་དེ་ཡོད་བསྡད་པ་རེད། ད་ནང་བཞིན་ངས་དེ་ལ་ཆུ་དམ་ཅིག་ཡོད་བྱས། ད་ཆུ་དམ་དེ་དངོས་ཡོད་གནས་ཚུལ་ལ་ཡོད་རེད་ཡོད་མ་རེད་ལབ་ན་ཡོད་རེད་ད། ཡོད་རེད་དེ་ཡིན་ན་ཡང་ཡོད་ལུགས་ཡོད་སྟངས་དེ་ག་འདྲ་རེད་པས་ལབ་དུས་ཙམ་པ་ལ། ད་ཡོད་ལུགས་ཡོད་སྟངས་དེ། ཕྱི་རོལ་ཡུལ་གྱི་ངོས་ནས་མཛུབ་གུ་བཙུགས་ས་འདྲ་བོ་ཅིག་ཡོད་བསྡད་པའི་སྐོར་ཡོད་པ་འདྲ་བོ་ཅིག་རེད་པས། ཕྱི་རོལ་ཡུལ་ལ་མར་བཙལ་ག་འགྲོ་ན་རག་རྒྱུ་ཡོད་བསྡད་པའི་ཡུལ་ཅིག་ཡོད་རེད་པས། ཡང་ན་ནང་སེམས་ཀྱི་བློས་ཕར་བཏགས་ཙམ་དུ་ཡོད་པ་རེད་པས་ཟེར། ད་འདི་དྲི་བ་གཉིས་སླེབས་ཀྱི་ཡོད་རེད་བ། གལ་སྲིད་ཡོད་སྟངས་འདི་ཡོད་ནི་ཡོད་རེད་བ། ཡོད་དེ་དངོས་ཡོད་གནས་ཚུལ་བྱས། ད་གིན་ངས་ཞུ་ཁ་པར་ཡོད་རེད་པས་ཟེར་ན་ཡོད་རེད། ཆུ་དམ་ཡོད་རེད་ཟེར་ན་ཡོད་རེད། ང་ཟེར་ཅིག་ཡོད་རེད་པས་ཟེར་ན་ཡོད་རེད། ང་ཟེར་ཅིག་དེ་ཁྱོད་ཟེར་ཅིག་ཡོད་རེད་པས་ཟེར་ན་ཡོད་རེད། ཡིན་ནའི་ང་ཟེར་དེ་ཁྱོད་ཟེར་འདི་ཨ་ནི་ག་འདྲས་སེ་ཡོད་རེད་པས། ཡུལ་གྱི་སྟེང་ནས་ཡོད་བསྡད་པ་རེད་པས། ང་ཚོའི་བློས་ཕར་བཏགས་ཙམ་གྱིས་ཡོད་པ་འདྲ་བོ་ཅིག་རེད་པས་ཟེར་ད་དྲི་བ་རེད་ད། ད་གལ་སྲིད་ཡུལ་གྱི་ངོས་ནས་ཡོད་ན། ཨ་ནི་ཕར་ག་ལབ་པ་རེད་ཅིག་ཕར་ཅིག་བརྟག་དཔྱད་འདྲ་བོ་ཅིག་ཞིབ་འཇུག་འདྲ་བོ་ཅིག་བྱེད་ག་འགྲོ་དུས་བློ་ཚད་མ་ཅིག་གིས་ཕར་བརྟག་དཔྱད་བྱེད་ག་འགྲོ་ཞིབ་འཇུག་བྱེད་དུས་ཀ་ཡུལ་འདི་གི་ད་ཡོད་པ་དེ་འདི་རེད་ཟེར་མཐོང་རྒྱུ་ཡོད་པ་ཞིག་དགོས་རེད་བ། ཟེར་ད་འདི་ང་རང་ཚོ་དཔེར་ན་ང་ཟེར་དེ་གང་གི་རེད་པས་ཟེར་ནས་མར་ཅིག་ཅིག་མར་ཅིག་བཙལ་ག་རེ་ཞིག་འགྲོ་དུས་ཙམ་པ་ལ། ཨ་ནི་ང་ཟེར་དེ་རག་གི་ཡོད་མ་རེད། བྱས་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་རབ་སྙིང་པོ་ནང་ལོགས་ལ་ཡ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ད་དོན་དག་རྡོག་རྡོག་ད་ལྟ་ག་ཟེར་བ་རེད། ལམ་གཙོ་རྣམ་གསུམ་གྱི་ཚིག་ཅིག་ཡོད། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མིན་ཟེར་གི། སྟོང་པ་ཉིད་ཀྱི་གོ་བ་འདི། རྟེན་འབྲེལ་དང་སྟོང་པ་ཉིད་དེ་གོ་བ་ལོགས་ཀ་ཞིག་སླེབས་ཀྱི་འདུག་ན། སྟོང་པ་ཉིད་ཀྱི་ད་གོ་བ་འདི་ཨ་ནི་ཆགས་ཐུབ་ཀྱི་ཡོད་མ་རེད། ད་སྟོང་པ་ཉིད་ཀྱི་གོ་བ་འདི་ག་དུས་ཆགས་རེད་ལབ་དུས་ཙམ་པ་ལ། རྟེན་འབྲེལ་སྟོང་པའི་དོན་དུ་ཤར་བ་དང་སྟོང་པ་རྟེན་འབྲེལ་གྱི་དོན་དུ་ཤར་ཐུབ་ན་ཨ་ནི་སྟོང་པ་ཉིད་ཀྱི་གོ་བ་འདི་ག་ཟེར། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་འདི་རྟོགས་པ་རེད་ཟེར་ནས་གསུང་གི་ཡོད་རེད་ད། བྱས་ཙང་ཨ་ནི་ག་ཟེར་བ་རེད། རྗེ་རིན་པོ་ཆེ་གིས་ཡང་གཞན་དག་ཚིག་ཅིག་ཡོད། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་བྱུང་ཟེར། གང་ལྟར་ཆོས་ག་རེ་གསུངས་པ་ཡིན་ན་ཡང་རྟེན་འབྲེལ་སྒང་ནས་གསུང་གི་ཡོད་རེད་ལ། ལྷག་པར་དུ་ཀྱང་ཨ་ནི་སྟོང་པ་ཉིད་ཟེར་གྱི་འགྲེལ་བཤད་འདི་ཨ་ནི་ག་ལབ་རེད། རྟེན་འབྲེལ་གྱི་སྒང་ནས་འགྲེལ་བཤད་རྒྱག་བྱས། གང་ཟག་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། ད་འདི་ང་ཚོ་ནམ་རྒྱུན་རྟགས་འདིའི་ནང་ནས་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ལབ་ཀྱི་ཡོད་ར། ད་འདི་རེད་ད། བྱས་ཙང་ང་ཚོའི་ནམ་རྒྱུན་སྐད་ཆ་བཤད་སྟངས་ཅིག་ཕལ་པ་འདྲ་བོ་ཅིག་ཐོག་ནས་བཤད་པ་ཡིན་ན། ཨ་ནི་རྟེན་འབྲེལ་ཟེར་ཡ་དང་སྟོང་པ་ཟེར་ཡ་དེ་ང་ཚོའི་ད་ཀོ་ཡིན་ལབ་ར། ང་ཚོ་ག་ལ་དངུལ་གྱི་ཀྲམ་ཀ་ཟེར་བ་རེད། དངུལ་ཀྲམ་གྱི་ངོས་གཉིས་འདྲ་བོ་ཅིག་རེད་ད། རྟེན་འབྲེལ་གྱི་གོ་བ་དེ་རྟེན་འབྲེལ་ཕྲ་མོ་ཟེར་གོ་བ་དེ་ཡག་པོ་ཆགས་ཐུབ་ན། ཨ་ནི་སྟོང་པའི་གོ་བ་དེ་ཡག་པོ་སླེབས་རེད། ཨ་ནི་སྟོང་པ་ཟེར་དེ་གོ་བ་ཡག་པོ་ཆགས་ཐུབ་ན་རྟེན་འབྲེལ་གྱི་གོ་བ་དེ་དེ་འདྲ་ཞིག་ཡག་པོ་ཆགས་དགོས་པ་རེད། ད་དེ་གཉིས་རྟེན་འབྲེལ་བསམ་བློ་ཞེ་པོ་ཅིག་བཏང་ཐུབ་ན། རྟེན་འབྲེལ་བསམ་བློ་བཏང་པའི་གི་ཤུགས་ལ་ཡ་སྟོང་པ་གི་གོ་བ་དེ་སླེབས་ཐུབ་ཀྱི་མི་འདུག་ན། ཨ་ནི་ད་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡང་སྟོང་པ་ཉིད་བསམ་བློ་ཞེ་པོ་ཅིག་བཏང་ཡོང་དུས་འདི་མཇུག་ལ་རྟེན་འབྲེལ་གྱི་གོ་བ་དེ་རག་ཐུབ་ཀྱི་མི་འདུག་ན་ཨ་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ངས་ནམ་རྒྱུན་ཕལ་སྐད་འདྲ་བོ་ཞིག་བརྒྱབ་ན། དཔེར་ན་ང་ཚོ་འདི་ལག་པ་རེ་ཞིག་བརྡབ་ཀྱི་རེད་བ། ལག་པ་ཅིག་བརྡབ་རེད། ད་ལག་པ་ཅིག་བརྡབ་དུས་ཁོ་སྒྲ་ཅིག་བྱུང་གི་རེད་བ། ཅིག་སྒྲ་འདི་ཨ་ནི་ལག་པ་གཉིས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་བ། ལག་པ་གཉིས་ཚུར་བརྡབས་པ་ལ་བརྟེན་ནས་ཨ་ནི་སྒྲ་ཅིག་ཡོང་བ་རེད་བ། སྒྲ་དེ་ང་ཚོས་གོ་བ་རེད་བ། ཡིན་ན་ཡང་སྒྲ་འདི་ལག་པ་གཡས་ལ་འདུག་པས། གཡོན་ལ་འདུག་པས། དེ་གཉིས་ཀྱི་བར་དུ་དེ་ལ་སྒྲ་དེ་ག་པར་འདུག་པས་ཟེར་ན། ད་གཅིག་མ་གཅིག་བཙལ་ག་འགྲོ་ན་ཨ་ནི་རག་ཡ་ཡོད་མ་རེད། ཡུལ་གྱི་སྟེང་ནས་མར་རེ་རེ་བྱས་ནས་མར་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད། སྟོང་པ་རེད། ད་ག་འདྲ་རེད་ལབ་ཙམ་པ་ལ་ཁོ་རྟེན་འབྲེལ་རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་དུས་ཨ་ནི་ཁོ་ག་ལ་ག་རེ་ཡིན་ནའི་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད། སྟོང་པ་རེད་ཟེར་ཡ་རེད། ད་ད་ལྟ་ང་ཚོ་ད་ལྟ་ངས་གཅིག་སྐད་ཆ་གཅིག་ཞུ་ཡ་བརྗེད་ཤག་ད་ལྟ་ང་ཚོ་ད་ལྟ་དེ་ལག་ལེན་སོ་བདུན་མ་འགྲེལ་བཤད་རྒྱབ་དུས་ཙམ་པ་ལ། ཨ་ནི་འདི་ལ་ཡ་ས་བཅད་འདྲ་བོ་ཅིག་ནམ་རྒྱུན་དབྱེ་བ་གཉིས་བྱེད་ཀྱི་འདུག་མཉམ་བཞག་ནམ་མཁའ་ལྟ་བུ་སྐྱོང་ཚུལ་ཅིག་དང་། རྗེས་ཐོབ་སྒྱུ་མ་ལྟ་བུ་སྐྱོང་ཚུལ་ཟེར་ཅིག་སྟོང་པ་ཉིད་སྒོམ་དུས་ལ་ཡ། ཁོ་རིགས་གཉིས་ཕྱེ། ད་ལྟ་འདི་ང་ཚོ་མཉམ་བཞག་ནམ་མཁའ་ལྟ་བུ་སྐྱོང་ཚུལ་ཟེར། ནམ་མཁའ་ལྟ་བུ་ལབ་དུས་ད་སྟོང་པ་ཉིད་བསམ་བློ་བཏང་དུས་ཆོས་ཐམས་ཅད་སྟོང་པ་རེད་ཤག་ལབ་དུས་སྟོང་སང་། ང་ཚོའི་བློས་ཕར་བཏགས་ཙམ་ཅིག་རེད་ཤག་མ་གཏོགས་ཡུལ་གྱི་ངོས་ནས་མར་ཅིག་བཙལ་ག་འགྲོ་ན། ད་གིན་ངས་ཞུས་པ་ནང་བཞིན་རྟེན་ཅིང་འབྲེལ་བར་འབྱུང་ཙམ་མ་གཏོགས་ཁོ་རེ་རེ་བཞིན་བཙལ་ག་འགྲོ་ན་ག་པར་འདུག་ཟེར་ན་རག་ཡ་ཡོད་མ་རེད། ད་ག་ནང་བཞིན་ང་ཚོས་ང་ང་ཟེར། ནམ་རྒྱུན་ང་ཚོ་འདོད་ཆགས་སྐྱེ་ས་དང་ཁོང་ཁྲོ་སྐྱེ་ས་གི་མི་འདི་གང་གི་རེད་པས་ཟེར་བཙལ་ག་འགྲོ་དུས་རག་ཡ་མེད་དུས་ཨ་ནི་ཁོ་ཁོང་ཁྲོ་སྐྱེ་ས་གི་གཞི་ཁོ་རང་བརླག་རེད་བ། གཞི་བརླག་དུས་ཨ་ནི་ཁོ་ག་རེ་ཟེར། ཨ་ནི་བདག་འཛིན་འདི་བརླག་འགྲོ་དུས་ཙམ་པ་ལ་ཨ་ནི་ཁོ་ཁོང་ཁྲོ་དེ་སོ་སོའི་ཁོང་ཁྲོ་སྐྱེ་ས་གི་གཞི་ཁོ་རང་བརླག་དུས་བདག་ཏུ་གྲུབ་པར་འཛིན་པ་དེ་བརླག་འགྲོ་དུས་ཙམ་པ་ལ་ཨ་ནི་ཁོང་ཁྲོ་ཁོ་རང་རང་བཞིན་གྱིས་ཆུང་འགྲོ་དེ་མེད་པ་ཆགས་འགྲོ་ཡ་ཅིག་ཆགས་འགྲོ་གི་ཡོད་རེད་བ། འོ་ད་ག་ནང་བཞིན་འདོད་ཆགས་སྐྱེ་ས་ཡང་ད་ག་རང་རེད། འདོད་ཆགས་སྐྱེ་ས་གི་གཞི་ཁོ་རང་ཕར་ཅིག་བཙལ་ག་འགྲོ་དུས་ཨ་ནི་ཁོ་རག་མ་རག་དུས་བརླག་འགྲོ་དུས་ཙམ་པ་ལ་ཨ་ནི་བདག་མེད་པ་ཟེར་དེ་ཤེས་དུས། ད་ཁོ་ཡུལ་དེ་མེད་པ་དེ་ཤེས་དུས། ཨ་ནི་རང་བཞིན་གྱིས་ཡུལ་དེ་ཕྱི་རོལ་ཡུལ་གྱི་ངོས་ནས་མེད་པ་ཤེས་ཡོང་དུས་ཙམ་པ་ལ་ཨ་ནི་རང་བཞིན་གྱིས་གཞི་དེ་བརླག་པའི་རྒྱུ་མཚན་གྱིས་ཨ་ནི་ཁོ་འདོད་ཆགས་དེ་སྐྱེ་མ་ཐུབ་ཡ་ཆགས་ཡ། ཡང་ན་ཁོ་ཆུང་དུ་འགྲོ་ཡ་ཆགས་ཡ། འོ་ད་འདི་ཡོང་གི་བ། བྱས་ཙང་ད་ལྟ་འདི་ག་ལ་རྒྱལ་སྲས་ཐོགས་མེད་བཟང་པོ་གིས་སྤྱིར་བཏང་ནས་ཐབས་མཁས་པ་འདྲ་བོ་ཞིག་མེད་འགྲོ་བསམ་གྱི་འདུག་འདི་ཚིག་ཞིག་འདུག་ཇི་ལྟར་སྣང་བ་དེ་ལྟར་རང་གི་སེམས་ཟེར་ཞིག་འདུག་འདི་སེམས་ཀྱི་ཕར་ད་དབུ་མ་ཐལ་འགྱུར་བའི་སྐད་ཆ་བཤད་དུས་སེམས་ཀྱི་ཕར་བློས་ཕར་བཏགས་ཙམ་རེད་ཟེར་འདི་ལ་སྦྱར་ཆོག་འདུག་ཡང་གྲུབ་མཐའ་གཞན་དག་དཔེར་ན་སེམས་ཙམ་པ་འདྲ་བོ་བྱས་ན་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་རེད་ཟེར་འདི་ལ་ཕར་སྦྱར་ཆོག་ཡ། བྱས་ཙང་འདིའི་ཚིག་འདི་གྲུབ་མཐའ་སོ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 ་གང་ག་ལ་ཡང་གོ་བ་ལེན་རྒྱུ་ཡོད་པ་ཅིག་བཞག་མེད་འགྲོ་བསམ་བསམ་འདྲ་བོ་ཅིག་འདི་སེམས་ཙམ་པ་ལ་ཕར་སྦྱར་ན་ཡང་སྦྱར་རྒྱུ་ཡོད་པ་བྱས། ཡང་ཚུར་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པའི་གི་ལྟ་བ་ལ་ཕར་སྦྱར་ན་ཡང་སྦྱར་རྒྱུ་ཡོད་བསྡད་པ་ཞིག་འོ་འདི་འདྲའི་འདྲ་བོ་ཅིག་མེད་འགྲོ་བསམ་གྱི་འདུག་འོ་ད་འདི་དེར་ད། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། ད་སེམས་ཁོ་རང་གི་རང་བཞིན་འདི་ཨ་ནི་ག་ལ་མ་རིག་པའི་གི་བག་ཆགས་ཀྱི་ཨ་ནི་ཤུགས་རྐྱེན་ཡོད་མ་རེད། སེམས་ཀྱི་རང་བཞིན་འདི་གཙང་མ་རེད། ད་སྤྲོས་པའི་གི་མཐའ་དང་བྲལ་བ་རེད། བྱས་ཙང་ང་རང་ཚོའི་གནས་སྐབས་དཔེར་ན་དུག་ལོག་སྒང་གི་དྲེག་པ་ལ་དཔེ་བཞག་ར་བ། དྲེག་པ་ཟེར་ཡ་འདི་དུག་ལོག་གི་རང་བཞིན་ལ་ཞུགས་བསྡད་ཡོད་ན། ཨ་ནི་དུག་ལོག་ག་ཚོད་བཀྲུས་པ་ཡིན་ན་དྲེག་པ་འདི་དག་ཡ་མེད་མཁན་བཟོ་འདྲ་ཞིག་གོ་ར་བ། བྱས་ཙང་དྲེག་པ་འདི་དུག་ལོག་འདིའི་སྒང་གི་དུག་ལོག་རང་བཞིན་མ་ཡིན་པ། རྒྱུ་གཅིག་དང་རྐྱེན་གཅིག་དབང་གིས་གློ་བུར་དུ་ཨ་ནི་དུག་ལོག་འདི་སྒང་ལ་ཞུགས་བསྡད་ཡོད་རེད་མ་གཏོགས་གློ་བུར་དུ་ཡོང་བ་ཅིག་རེད་མ་གཏོགས་རྒྱུ་རྐྱེན་གཅིག་དབང་གིས་དུག་ལོག་གི་རང་བཞིན་ལ་ཡ་དྲེག་པ་འདི་མེད་པ་འདི་གསལ་པོ་ཞེ་པོ་ཅིག་སྟོན་གྱི་ཡོད་རེད་བ། བྱས་ཙང་དུག་ལོག་བཀྲུས་འོང་དུས་དྲེག་པ་དག་འོང་དུས་ག་རེ་རྒྱུ་དང་རྐྱེན་གཅིག་དབང་གིས་དྲེག་པ་འདི་གློ་བུར་ཡོང་བ་ཅིག་རེད་མ་གཏོགས་ཁོ་དུག་ལོག་གི་རང་བཞིན་ལ་མེད་པ་བསྟན་གྱི་འདུག་བ། འོ་དེ་ནང་བཞིན་ང་རང་ཚོའི་རྒྱུད་ཀྱི་འདོད་ཆགས་ཁོང་ཁྲོ་བདག་འཛིན་ཟེར་འདི་རྒྱུ་གཅིག་དང་རྐྱེན་གཅིག་དབང་གིས་གནས་སྐབས་ང་རང་ཚོའི་སེམས་ཀྱི་རང་བཞིན་གཙང་མ་འདི་ཁོ་བཀབ་བཞག་པ་བཟོ་འདྲ་ཅིག་ ང་ཚོ་དཔེ་གཞན་དག་ཅིག་དཔེ་ཆ་ནང་ལོགས་ལ་རྡོ་རྗེ་ཕ་ལམ་འདི་ད་ནམ་རྒྱུན་རིའི་ཁོག་པ་དེ་འདྲ་ལ་རྙེད་ཀྱི་ཡོད་རེད། ད་ཁོ་འདམ་བག་དང་དེ་འདྲས་ཀྱི་ཕར་ས་ཡི་སྒྲིབ་ཕར་ཁོ་ཕ་ལམ་འདི་ཁོ་ས་ཡི་ཕར་སྒྲིབ་ག་ལ་ས་ཡི་ཕར་བཀབ་བཞག་པ་བཟོ་འདྲ་ཞིག་རེད་བ། བྱས་ཙང་ཕར་གཙང་མ་བཟོས་ན་ཕ་ལམ་གྱི་འོད་དེ་ཕར་ཞེ་པོ་བརྒྱབ་ནས་དཔེ་ཞེ་པོ་འཕྲོ་ཡ་ཡོད་ཟེར་བ་རེད། འོ་འདི་ནང་བཞིན་ང་ཚོ་སེམས་ཀྱི་འོད་དེ་རང་བཞིན་གཙང་མ་ཡིན་པ་དང་འོད་ཞེ་པོ་ཞིག་འཕྲོ་རྒྱུ་ཡོད་པ་ཅིག་ཤེས་ཀྱི་ཡོད་རེད་བ། ད་གང་ལྟར་དོན་དག་རྡོག་རྡོག་ག་རེ་སེམས་ཀྱི་རང་བཞིན་དེ་གཙང་མ་རེད། འོ་དེ་འདྲའི་འདྲ་བོ་བྱས། ད་ཁོ་གནས་སྐབས་ཀྱི་ཨ་ནི་ང་ཚོ་སྐྱོན་འདི་གའི་བདག་འཛིན་དང་དེ་ཚོ་ཡོང་བ་རེད། བྱས་ཙང་ང་རང་ཚོ་བརྟག་དཔྱད་བྱས་ནས་ཡུལ་དེ་ཕྱི་རོལ་ཡུལ་གྱི་ངོས་ནས་བཙལ་ག་འགྲོ་ན་རག་རྒྱུ་མེད་པ། ཇི་ལྟར་སྣང་བ་ནང་བཞིན། ཇི་ལྟར་སྣང་བ་དེ་ལྟར་རང་གི་སེམས་ལབ་དུས། སྣང་བ་དེ་ལྟར་དངོས་ཡོད་གནས་ཚུལ་ལ་ཡུལ་གྱི་ངོས་ནས་མེད་པ་རང་གི་སེམས་ཀྱིས་ཕར་བཏགས་ཙམ་ཅིག་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་སེམས་ཀྱི་རང་བཞིན་ལ་ཡང་ཨ་ནི་སྒྲིབ་པ་དེ་ག་ས་ག་ལ་སྤྲོས་པའི་མཐའ་དང་བྲལ། སྤྲོས་པ་ཟེར་ད་ད་ལྟ་སྐབས་སུ་བབ་པ་བདག་འཛིན་དང་འདི་གོ་དགོས་ཟེར། ད་འདི་མཐའ་དང་བྲལ་བ་རེད། འོ་འདི་གསུངས་ཡོད། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ད་ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་བྱས་ཙང་ད་དེ་ཚོ་ཡག་པོ་ཤེས་པའི་ཐོག་ནས་ད་སེམས་ཙམ་པ་བྱས་ན་གཟུགས་དང་གཟུགས་འཛིན་མཚན་མ་རྫས་གཞན་གྱིས་སྟོང་བ་ལབ་ན་འདྲ་འདུག་ཨ་ནི་གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཟེར་ན་འདྲ་འདུག་འོ་འདི་བསམ་བཏང་ཡ་བྱས། ད་ང་རང་ཚོ་དབུ་མ་ཐལ་འགྱུར་བ་དང་དབུ་མ་རང་རྒྱུད་པ་དེ་ཚོ་གི་སྐད་ཆ་བཤད་ན། དཔེར་ན་དབུ་མ་ཐལ་འགྱུར་བའི་འདྲ་བོ་ཆ་བཞག་ན་རྟོག་པས་བཏགས་པ་ཙམ། སེམས་ཀྱིས་བཏགས་པ་ཙམ་དེར་མ་གཏོགས་ཡུལ་གྱི་ངོས་ནས་གྲུབ་པ་ཡོད་མ་རེད་ཟེར་ཡ་ཅིག་ཨ་ནི་ད་སེམས་ཙམ་དབུ་མ་ཐལ་འགྱུར་བའི་ལྟ་བ་བདག་མེད་པ་སྟོང་པ་ཉིད་ཟེར་དེ་ད་ཁོ་གཏན་ལ་ཕབ་ཡོང་གི་རེད། འོ་ད་དེ་འདྲའི་གི་ཨ་ནི་ང་ཚོས་ཉམས་ལེན་བྱས་པ་དེ་ལ་སྒོམ་རྒྱབ་ཉམས་ལེན་བྱས་པ་ཐོས་བསམ་སྒོམ་གསུམ་བྱས་པ་དེ་ཨ་ནི་བྱང་ཆུབ་སེམས་དཔའི་གི་ཉམས་ལེན་རེད་ཟེར། ད་འདི་གསུངས་པ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། འོ་ད་འདི་རེད། ད་འདི་ཚིག་འདི་གིས་མཉམ་བཞག་ནམ་མཁའ་ལྟ་བུ་སྐྱོང་ཚུལ། ད་ང་རང་ཚོ་ནམ་རྒྱུན་སྒོམ་རྒྱབ་པའི་སྒང་ལ་ཡ་ཨ་ནི་ཆོས་ཐམས་ཅད་སྟོང་སང་ཡིན་པ། ད་སོ་སོའི་ཁོང་ཁྲོ་ཟ་ས་གི་གཞི་ཡིན་ན་འདྲ་འདུག་ཡང་ན་འདོད་ཆགས་སྐྱེ་ས་གི་གཞི་འདི་ཕར་སྟོང་པ་ཡིན་པ། ཨ་ནི་སོ་སོའི་གི་ཁོང་ཁྲོ་ཟ་ས་དང་འདི་ཙམ་མ་ཡིན་པ་སོ་སོ་རང་ཉིད་ཡིན་ན་ཡང་ཨ་ནི་སྟོང་པ་ཡིན་པ་བསམ་བློ་ཡག་པོ་བཏང་ནས། ད་གང་ལྟར་ཆོས་ཐམས་ཅད་སྟོང་པ་ཡིན་པ་བསམ་བློ་བཏང་ནས་སྟོང་སང་བྱས་སྟོང་སང་ནམ་མཁའ་ལྟ་བུ་ཟེར་ཏེ་ཤར་ཐུབ་དགོས་རེད་ཟེར། ད་འདི་གསུངས་པ་ད་འདི་སྒོམ་རྒྱབ་པའི་གནས་སྐབས་རེད། སྟོང་སང་ནམ་མཁའ་ལྟ་བུ་སྐྱོང་ཚུལ། ད་ཁ་སང་མཉམ་བཞག་ནམ་མཁའ་ལྟ་བུ་སྐྱོང་ཚུལ་ཟེར་འདི་བྱས། ད་རྗེས་ཐོབ་རྗེས་ཐོབ་ལབ་དུས་སྒོམ་མ་རྒྱབ་པའི་གནས་སྐབས་ཤིག་ཡོད་རེད། ད་སྒོམ་མ་རྒྱབ་དཔེར་ན་སྒོམ་རྒྱག་མཁན་གྱི་མི་གཅིག་ད་ཉི་མ་རྟག་པར་ཉིན་མཚན་གཉིས་ཀ་ལ་སྒོམ་རྒྱག་གི་མ་རེད་བ། ཨ་ནི་ཁོ་ཡར་ལངས་ཡང་ཁ་ལག་ཟ་བའི་གནས་སྐབས་ཡོད་རེད། དཔེར་ན་བྱང་ཆུབ་སེམས་དཔའ་ཚོ་ཞལ་ལག་མཆོད་པའི་གནས་སྐབས་དང་། ཨ་ནི་ཡང་མི་ལ་ཆོས་གསུང་བའི་གནས་སྐབས་དང་དེ་འདྲ་མང་པོ་ཅིག་ཡོད་རེད་བ། འོ་ད་དེ་ཚོ་སྒོམ་རྒྱབ་པའི་གནས་སྐབས་བརྩི་གི་མ་རེད་བ། བྱས་ཙང་རྗེས་ཐོབ་ལ་ཨ་ནི་ཡང་བསྐྱར་མཉམ་བཞག་གི་ཤུགས་རྐྱེན་འདི་རྗེས་ཐོབ་ལ་སླེབས་དགོས་རེད། ད་འདི་རྗེས་ཐོབ་སྒྱུ་མ་ལྟ་བུ་བཏང་ཚུལ་འདི་རེད་ད། མཉམ་བཞག་སྒོམ་ང་ཚོ་ནམ་རྒྱུན་ཅིག་འདུག་ཨ། སྒོམ་རྒྱབ་དུས་ཚོར་བ་ཏོག་ཙམ་ཡོང་གི་ཡོད་པ་བྱས། ཨ་ནི་སྒོམ་འདི་གྲོལ་སོང་ན་ཨ་ནི་གལ་ཀུ་ཅིག་ཚོར་བ་མེད་པ་བྱས། ཤུགས་རྐྱེན་འདྲ་བོ་སྒོམ་འདི་གི་ཤུགས་རྐྱེན་འདྲ་བོ་གང་ཡང་མེད་བསྡད་པ་ཡིན་ན་ཨ་འགྲིག་གི་མ་རེད། ད་སྒོམ་འདི་གང་ལྟར་སྐད་ཆ་རྡོག་འདྲ་བརྒྱབ་ནས་བཤད་ན་ཨ་ནི་སྒོམ་འདི་གནད་ལ་འཁེལ་བ་ཅིག་ཡོང་གི་ཡོད་མ་རེད་ད། གནད་ལ་འཁེལ་བ་ཅིག་ཏག་ཏག་ཡོང་གི་ཡོད་མ་རེད་ད། འོ་འདི་རེད། བྱས་ཙང་ད་མཉམ་བཞག་ནམ་མཁའ་ལྟ་བུ་སྐྱོང་ནས་སྒོམ་བརྒྱབ་ནས་སྟོང་པ་ཉིད་ཟེར་ཡ་དང་བདག་མེད་པ་སྒོམ་ནས་ཨ་ནི་རྗེས་ཐོབ་ཀྱི་གནས་སྐབས་ལ་ཡ་ཨ་ནི་ཆོས་ཐམས་ཅད་ཡོད་དང་ཡོད་རེད་དེ་ཡིན་ན་ཡང་སྒྱུ་མ་ནང་བཞིན། ཡང་ན་ག་ལབ་དགོས་རེད། ཆོས་ཐམས་ཅད་ད་གང་ལྟར་འཇའ་ཚོན་ནང་བཞིན། འཇའ་ཚོན་ལབ་ཡ་དེ་ཅིག་ཚོན་ཁྲ་སྙིང་རྗེ་མོ་དང་ཡིད་དུ་འོང་བ་ཅིག་མཐོང་གི་ཡོད་རེད་དེ། དེ་ཡིད་དུ་འོང་བ་སྣང་ཙམ་ཅིག་མ་གཏོགས་ཕར་ཡུལ་ལ་ཕར་བལྟས་ག་འགྲོ་ན་ཁོ་མེད་པ། དེ་འདྲའི་གི་སྣང་ག་དུས་ནས་རྗེས་ཐོབ་ག་དུས་ལ་ཡང་དེ་འདྲའི་ཅིག་སྒྱུ་མ་ལྟ་བུ་སྣང་ཐུབ་མཁན་ཨ་ནི་དེ་འདྲའི་ཅིག་དགོས་རེད་ཟེར། ད་འདིའི་ཤུགས་རྐྱེན་དེ་སླེབས་ཐུབ་པ་བྱེད་དགོས་རེད། དེ་སླེབས་ན་དེ་མ་སླེབས་ན་ཡང་ང་ཚོ་སྒོམ་རྒྱབ་པའི་གནས་སྐབས་ལ་ཅིག་ཆགས་པ་དང་དེ་ཚོ་ཤུགས་ཆུང་འགྲོ་གི་ཡོད་ན་ཡང་། ད་སྒོམ་མ་བརྒྱབ་པའི་གནས་སྐབས་ལ་ཡང་འདོད་ཆགས་སླེབས་ཡ་དང་ཁོང་ཁྲོ་དེ་ཚོ་སླེབས་ཡ་ཤུགས་ཆེན་པོ་ཅིག་སླེབས་ཐུབ་ཡ་ཉེན་ཁ་འདྲ་བོ་ཅིག་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་དང་པོ་རྗེས་ཐོབ་ཀྱི་གནས་སྐབས་ལ་ཡ་ཨ་ནི་ཆགས་སྡང་གི་ཡུལ་ལ་ཡ་ད་ཆགས་པའི་གི་ཡུལ་ལ་ཡ་ཨ་ནི་བདེན་པར་གྲུབ་པ་ཞེན་པའི་བདག་འཛིན་འདི་བཀག་ཡ་དང་། ཨ་ནི་ཁོང་ཁྲོའི་གི་ཡུལ་ལ་ཡང་བདེན་པར་གྲུབ་པ་འཛིན་པའི་བདག་འཛིན་བཀག་ཡ། འོ་ད་གཉིས་ཡོད་པ་ན་ད་དང་པོ་ཨ་ནི་ཆགས་པའི་གི་ཡུལ་ལ་ཟེར། ད་ཡུལ་ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན་དབྱར་གྱི་དུས་སུ་འཇའ་ཚོན་བཞིན་དུ། འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་སྟེ། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་ང་རང་ཚོ་ནམ་རྒྱུན་སྒོམ་མ་བརྒྱབ་པའི་གནས་སྐབས་ལ་ཡ་ཨ་ནི་འདོད་ཆགས་སྐྱེ་ས་གི་ཡུལ་ཡིད་དུ་འོང་བ་ཅིག་མཐོང་གི་འདུག་ན་དེ་ཚོ་འཇའ་ཚོན་ནང་བཞིན། འཇའ་ཚོན་དེ་མཐོང་དུས་ཡིད་དུ་འོང་བ་ཅིག་འཁྲིས་སླེབས་དུས་གང་ཡོད་མ་རེད་ཁོ་སྟོང་པ་རང་རེད་བ། འོ་འདི་ནང་བཞིན་ང་རང་ཚོའི་ཕ་གིའི་ཡིད་དུ་འོང་བ་ད་བུད་མེད་ཡིན་ན་འདྲ་འདུག་མོ་ཊ་ཡིན་ན་འདྲ་འདུག་ཁང་པ་ཡིན་ན་འདྲ་འདུག་ཁོ་ག་རེ་ཡིན་ན་ཡིད་དུ་འོང་བ་ག་རེ་ར་ཞིག་སྣང་གི་ཡོད་ན་ཡང་དེ་གས་དེ་སྣང་ཚུལ་ལ་ཡིད་དུ་འོང་བ་ཅིག་རེད་མ་གཏོགས་གནས་ཚུལ་ལ་ཕར་ཅིག་དཔྱད་ག་འགྲོ་ན་འདི་རེད་ཟེར་མཛུབ་གུ་བཙུགས་ས་ཟེར་མཁན་མེད་དེ་བ། འོ་ད་འདི་རྗེས་ཐོབ་ཀྱི་གནས་སྐབས་ལ་ཡང་འོ་ད་འདི་ཤར་ཐུབ་པ་ཅིག་སྒྱུ་མ་ལྟ་བུ་དང་འཇའ་ཚོན་ལྟ་བུ་ཅིག་ཤར་ཐུབ་པ་ཅིག་དགོས་རེད། མཛེས་པར་སྣང་ཡང་བདེན་པར་མི་ལྟ་སྟེ། མཛེས་པོ་རེ་ཞིག་ད་འདུག་སྟེ་ཡིན་ནའི་ཁོ་བཙལ་ག་འགྲོ་ན་འདི་རེད་ཟེར་དེ་ང་ཚོས་སྣང་བ་ནང་བཞིན་ཁོ་གྲུབ་བསྡད་མི་འདུག་ཨ། སྣང་བ་ནང་བཞིན་མ་གྲུབ་བམ། བདེན་པར་གྲུབ་ལབ་ན་ང་ཚོ་ནམ་རྒྱུན་ཕལ་སྐད་ལབ་ན་བདེན་པ་རེད་རྫུན་མ་རེད་ག་འདྲས་ལབ་པ་རེད། ང་ཚོས་མཐོང་བ་དང་དངོས་ཡོད་གནས་ཚུལ་ཡོད་པ་ཡོད་ན་ཨ་ནི་ཁོ་བདེན་པ་ཆགས་པ་རེད། བདེན་པར་གྲུབ་པ་ཆགས་ཡོད་རེད་བ། ང་ཚོའི་སྣང་བ་དང་དངོས་ཡོད་གནས་ཚུལ་ལ་མེད་པ་ཡིན་ན་ཨ་ནི་ག་རེ་ད་ཁོ་རྫུན་མ་ཆགས་རེད་བ། དེ་ནང་བཞིན་ད་ལྟ་དེ་མཛེས་པར་སྣང་ཡང་བདེན་པ་ཡོད་མ་རེད། ཁོ་བདེན་པར་གྲུབ་ཡོད་མ་རེད། ག་ཡིན་ན་སྣང་ཚུལ་ལ་འདི་འདྲ་ཅིག་མཛེས་པོ་འདྲ་བོ་ཞིག་དང་མཐོང་རྒྱུ་ཅིག་ཡོད་བསྡད་པ་བཟོ་འདྲ་མཐོང་གི་འདུག་མ་གནས་ཚུལ་ལ་མ་དཔྱད་ག་འགྲོ་འདི་འདྲ་ཡོད་མ་རེད་བ། བྱས་ཙང་སྣང་ཚུལ་དང་གནས་ཚུལ་གཉིས་དེ་ཏག་ཏག་བསྡད་ཀྱི་མེད་པ་ཡིན་ཙང་ཨ་ནི་ཁོ་བདེན་པར་མ་གྲུབ་པ་རེད། བདེན་པར་མི་ལྟ་ཞིང་ཞེན་ཆགས་སྤོང་བ། ད་འདི་འདྲའི་ཨ་ནི་བསམ་བློ་བཏང་ནས་ཨ་ནི་ཆགས་པའི་གི་ཡུལ་ལ་ཡང་ཞེན་ཆགས་པ་སྤངས་ནས་འདུག་བྱས་པ་འདི་ཨ་ནི་རྗེས་ཐོབ་སྒྱུ་མ་ལྟ་བུ་ལྟ་ཚུལ་དེ་རེད། ད་སྒོམ་ཉམས་ལེན་བྱེད་སྟངས་དེ་དེ་རེད། ད་རྗེས་ཐོབ་སྒྱུ་མ་ལྟ་བུ་འདི་ལ་ཡང་གཉིས་ཡོང་གི་འདུག་ཆགས་པའི་གི་ཡུལ་ལ་ཨ་ནི་བདག་འཛིན་འགོག་ཡ་གཅིག་བྱས། ཨ་ནི་ཁོང་ཁྲོའི་གི་ཡུལ་ལ་ཡང་བདག་འཛིན་འགོག་སྟངས་ཤིག་གཉིས་ཡོང་གི་འདུག་ད་ཁོང་ཁྲོའི་གི་ཡུལ་དེར་སྡུག་བསྔལ་སྣ་ཚོགས་རྨི་ལམ། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤི་ལྟར། ཨ་ནི་འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད། འོང་ཡང་དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། ཨ་ནི་འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན་ཟེར་གསུངས། ད་ང་རང་ཚོའི་མི་ཚེ་ནང་ལོགས་ལ་ཁོང་ཁྲོ་སྐྱེ་ཡས་ཀྱི་གཞི་གཅིག་འདི་ག་རེ་ལབ་ན་སྡུག་བསྔལ་རེད་བ། ང་ཚོ་མི་ཚང་མ་ལ་དཀའ་ངལ་རེ་ཞིག་འཕྲད་དུས་ཨ་ནི་ལམ་སང་སེམས་མ་སྐྱིད་པ་ཆགས། ཨ་ནི་ཁོང་ཁྲོ་ཟ་ཆོག་ཆོག་ཆགས་ཡས། འདི་གས་དེ་ཚང་མ་སྡུག་བསྔལ་ཡོང་ས་གི་རྒྱུ་འདི་གས་དེ་ད་སྡུག་བསྔལ་དང་ག་རེ་ཡིན་ན་འདི་གས་དེ་ཚང་མ་རྨི་ལམ་གྱི་བུ་ཤི་བ་ནང་བཞིན་ད་རྨི་ལམ་ལྟ་བུ་ལྟ་ཡ་ད་ཡང་ན་སྒྱུ་མ་ལྟ་བུ་ལྟ་གི་ཡིན་ན་གང་ལྟར་ལྟ་ནས་སོ་སོའི་གི་སྣང་ཚུལ་ལ་ཡིད་དུ་མི་འོང་བ་དང་གཅིག་ཞེ་པོ་མཐོང་བསྡད་ཡ་དེ་ཕར་དཔྱད་ག་འགྲོ་ན་ཨ་ནི་ཚང་མ་ལོ་ཡང་སྣང་བ་ནང་བཞིན་བདེན་པར་གྲུབ་མེད་པ། ད་གང་ལྟར་འཁྲུལ་སྣང་གི་བློ་གཅིག་གིས་བློ་ལོག་ཤེས་གཅིག་གིས་བདེན་པར་བཟུང་བསྡད་བཞག་མ་གཏོགས་དངོས་ཡོད་གནས་ཚུལ་ལ་ཁོ་བདེན་པར་གྲུབ་པ་ཞིག་མི་འདུག་ཟེར་ནས་ཨ་ནི་འདུག་ཟེར་ནས་ཨ་ནི་ཉམས་ལེན་བྱེད་ཡ་ཅིག་དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། ད་སོ་སོ་ལ་ཡང་མི་མཐུན་པའི་རྐྱེན་སྡུག་བསྔལ་ལ་སོགས་པ་ད་ག་རེ་ཡིན་ན་ཡང་གནས་ཚུལ་སྡུག་པ་ཞིག་ཐོན་འོང་བསམ་པ་ལ་ཨ་ནི་དེ་གས་དེ་ཡང་ཨ་ནི་སོ་སོའི་ངོས་ནས་སྣང་ཚུལ་དང་གནས་ཚུལ་གཉིས་མི་བདེན་པར་བལྟས་ནས་ཨ་ནི་དེ་ལ་ཡང་ཁོང་ཁྲོ་མ་སྐྱེ་ཡ་བྱེད་ཡ། ཨ་ནི་ཁོང་ཁྲོ་སྐྱེ་བའི་ཡུལ་དེ་ལ་ཨ་ནི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་ཕར་མེད་པ་བཟོ་ཡ་བསམ་བཏང་ཡ་ཅིག་འོ་ད་འདི་ལ་ཡ་ཨ་ནི་རྗེས་ཐོབ་སྒྱུ་མ་ལྟ་བུའི་སྣང་ཚུལ་ནང་ནས་ཨ་ནི་ཁོང་ཁྲོ་སྐྱེ་ས་གི་ཡུལ་ལ་ཡ་ཨ་ནི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ཟེར་ཡ་དེ་ཨ་ནི་ཕར་ཡང་ན་སྤང་ཡ་ཡང་ན་ཆུང་དུ་བཏང་ཡ། འོ་ད་འདི་ཉམས་ལེན་འདྲ་བོ་དེ་དེ་རེད་ཞུ་ཡ་ཡིན། འོ་ད་འདི་འདྲ་འདྲ་བོ་ཅིག་རེད། ད་དེ་རིང་གཙོ་བོ་འདི་གཉིས། འདི་ཤོ་ལོ་ཀ་གསུམ་ཅིག་དང་དེ་གཅིག་པ་ཞུ་ཐུབ་ན་བསམ་སོང་། ད་འདི་འདྲ་འདྲ་བོ་ཅིག་རེད། ད་སྤྱིར་བཏང་ནས་ང་ཚོ་སྟོང་པ་ཉིད་ཟེར་ཡ་དང་ལྟ་བའི་སྐོར་ལ་བཤད་དུས་ད་ང་ཚོའི་ལྟ་བ་དང་སྤྱོད་པ་གཉིས་བཤད་ཀྱི་ཡོད་རེད་བ། ལྟ་བ་དང་སྤྱོད་པ་གཉིས་ཀྱི་ནང་ནས་ལྟ་བའི་རྣམ་གཞག་དེ་འགྲེལ་བཤད་རྒྱག་དུས་ཨ་ནི་གྲུབ་མཐའི་ག་སོགས་རེད། སྤྱིར་བཏང་ནས་ཕྱི་རོལ་པའི་གྲུབ་མཐའ་དེ་ཚོའི་གོ་ཚུད་དགོས་ཡ་གལ་ཆེན་པོ་རེད་ལ། ལྷག་པར་དུ་ཀྱང་ཨ་ནི་ང་ཚོ་ནང་པ་ནང་ལོགས་ནས་ཨ་ནི་ཅིག་གྲུབ་མཐའ་འོག་མ་འོག་མ་གི་ལྟ་བ་དེ་གས་དེ་ཡག་པོ་ར་མ་འཕྲོད་ན་ཨ་ནི་གྲུབ་མཐའ་གོང་མའི་གོང་མའི་གི་ཨ་ནི་ལྟ་བ་དེ་གས་དེ་ར་འཕྲོད་ཡ་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ལྟ་བའི་རྣམ་གཞག་ག་ལས་དེ་ངེས་པར་དུ་གྲུབ་མཐའ་ཡག་པོ་མ་སྦྱངས་ན་ཨ་ནི་གོ་བ་དེ་ཆགས་ཁག་པོ་འདྲ་བོ་ཅིག་རེད། ད་སྐད་ཆ་ག་རེ་འདུག་ལབ་ན་བདག་མེད་པ་ཟེར་ཡ་དང་སྟོང་པ་ཉིད་ཟེར་ཡ་དེ་ཨ་ནི་ང་ཚོའི་སེམས་ནང་ལོགས་ལ་དེ་འདྲ་ཅིག་ཡིན་ས་རེད་ལབ་ནས་ཤར་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་འདྲ་བོ་ཞིག་རེད། ཡང་ན་སྐྱེ་བ་སྔ་མའི་གི་ཚོགས་དང་དེ་འདྲའི་བསོད་ནམས་ཀྱི་ཚོགས་དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ན་ནི་གནས་ཚུལ་ག་རེ་ལས་དག་པ་ཟེར་གདུལ་བྱ་ལས་དག་ཟེར་ཡ་ཅིག་ནམ་རྒྱུན་སྐུ་མདུན་ནས་ཡང་ཡང་གསུངས་བསྡད་ཀྱི་འདུག་བསྟན་པ་སྤྱི་བཙན་དང་གང་ཟག་སྒོས་བཙན་ཟེར་ཡ་དེ། ད་གང་ཟག་སྒོས་བཙན་དེ་ཚོ་ཡིན་ན་ནི་སྐྱེ་བ་སྔ་མའི་གི་ནི་ལས་དང་བག་ཆགས་མང་པོ་ཅིག་གི་དབང་གིས་ཚེ་འདི་ལ་ཞེ་དྲག་ཅིག་སློབ་སྦྱོང་དང་དེ་འདྲ་སྦྱང་མ་དགོས་པ་བྱས་ཁོ་ཅིག་གོ་མེད་པ་ཙམ་གྱིས་དོན་གང་ག་གོ་ཐུབ་མཁན། གོ་བརྡ་འཕྲོད་ཐུབ་མཁན་དེ་འདྲ་ཡོང་གི་ཡོད་རེད། ད་དཔེར་ན་ང་ཚོ་ནམ་རྒྱུན་གང་ཟག་སྒོས་བཙན་གྱི་དཔེ་གཞི་གཅིག་འདི་བཞག་ཡོད་རེད་བ། རྗེ་བཙུན་མི་ལ་རས་པ་བཞག་ཡོད་རེད། ད་རྗེ་བཙུན་མི་ལ་རས་པ་བླ་མ་མར་པའི་གི་ནི་རྦད་དེ་ཞེ་པོ་ཅིག་གཞུང་ཆེན་ལྔ་དེ་འདྲ་ཁྲིད་པའི་སྐད་ཆ་དེ་འདྲ་བཤད་ཀྱི་མི་འདུག་ཁོ་ཅིག་བླ་མ་ཁོ་རང་གི་ཐབས་མཁས་པའི་གི་མན་ངག་གི་ད་རྦད་དེ་ཁ་ལག་ཆོས་ཞེ་པོ་མང་པོ་ཁྲིད་མ་དགོས་པ་ཅིག་གཏིང་ཁ་ཐུག་ཁ་ཐུག་ཁོ་རང་ར་ཅིག་སྤྲད་བཞག་དུས་ཁོ་ཏག་ཏག་གོ་བརྡ་འཕྲོད་འགྲོ་ངེས། ཨ་ནི་ཁོ་སྐྱེ་བ་སྔ་མའི་གི་ཨ་ནི་ ལས་དང་དེ་ནས་མང་པོ་ཅིག་གི་ཡོད་བསྡད་པ་ཅིག་རེད་ལ། ཚེ་འདི་ལ་ཡིན་ན་ཡང་རྗེ་བཙུན་མི་ལས་ཀྱི་དཔེ་ཟ་ཁང་དགུ་ཐོག་ཡིན་ན་ཅིག་ཁོ་རང་གི་དཔེ་སྡིག་པ་བཤགས་སྡོམ་བྱས་ནས་དཔེ་དག་ནས་གང་ག་དེ་འདྲས་ཀྱི་ད་ཚོགས་བསགས་སྒྲིབ་སྦྱང་ཤུགས་ཆེན་པོ་གི་ད་ཁོ་ག་ལ་རྒྱབ་རྟེན་ཡོད་བསྡད་པ་འོ་དེ་འདྲས་ཆགས་ཡོད་རེད་བ། འོ་ད་དེ་འདྲས་འདྲ་བོ་ཅིག་རེད་ཞུ་ཡ་ཡིན། དེ་རིང་ང་ཚོ་ཞུ་ཡ་གི་མཚམས་འདྲ་བོ་འདི་དེ་ལ་བཞག་ན་མང་པོ་མང་པོ་ཞུས་ན་ཡང་གོ་བརྡ་འཕྲོད་ཡ་དཀའ་ལས་ཁག་ད་འདི་ནས་མ་ཨ་ནི་ཕལ་ཆེར་ཕར་ཕྱིན་དྲུག་དེ་ཡིན་ས་ཡོད། ཕར་ཕྱིན་དྲུག་གི་ཉམས་ལེན། སྐྱེས་བུ་ཆེན་པོ་གི་ཉམས་ལེན་ནང་ལོགས་ལ་དང་པོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་རིགས་འདི་ཚང་མ་ཞུས་ཚར་བ་བྱས། ད་དེ་རིང་སྟོང་པ་ཉིད་ཀྱི་སྐོར་ལ་ཕལ་ཆེར་ཤོ་ལོ་ཀ་གསུམ་འདི་མ་གཏོགས་ཡོད་ས་མེད། འདིའི་རྗེས་ལ་ཨ་ནི་ཕར་ཕྱིན་དྲུག་གི་ཉམས་ལེན་དེ་རེད། ད་འདི་ཞུ་ཡ་བྱས། འདི་བཞག་ཡིན། ད་ག་ཡིན། ཐུགས་རྗེ་གནང་།